བོད་ནང་རྒྱ་ནག་གཞུང་གིས་དྲག་པོའི་དམག་ཁྲིམས་བསྡམས་ཏེ་གཞིས་བཞུགས་བོད་མིས་བཟོད་པར་དཀའ་བའི་དཀའ་སྡུག་མྱངས་དགོས་བྱུང་བར་རྗེས་དྲན་ཆེད། གཞུང་འབྲེལ་གསུམ་བརྒྱད་མཆོད་འབུལ་སྨོན་ལམ་དེ་བཞིན་དེ་རིང་ཕྱི་ཟླ་3པའི་ཚེས་8ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་སོང་། ད་རིང་གི་ཉིན་མོ་འདི་ཨ་ནི་ད་1989ལོ་ལ་ཡ་གནས་ཚུལ་བྱུང་བ་དེ་དྲན་གསོ་བའི་ཐོག་ནས་ཨ་ནི་དེ་དང་དེའི་རྗེས་འབྲེལ་གྱི་ད་གནས་ཚུལ་མང་པོ་ཞེ་པོ་ཅིག་བོད་ནང་ལ་བྱུང་བསྡད་ཡོད་རེད་བ། དེ་ཡིན་དུས་དེ་ཚོ་དྲན་པའི་སྒོ་ནས་ཨ་ནི་ང་རང་ཚོའི་གི་ལས་འགན་དེ་ངོ་ཤེས་པ་བྱེད། རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དང་སོ་སོ་སོའི་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་འབད་བརྩོན་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ད་ལྟ་བར་དུ་ད་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོས་འགན་བཞེས་བྱས་སྲོག་འབེན་ལ་བཙུགས་བྱས་ཨ་ནི་ཕྱག་ལས་གནང་བསྡད་ཡོད་རེད། ཆབ་སྲིད་ཀྱི་གོ་ཡུལ་ཁག་པོ་ཞེ་དྲག་རེད། ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་གི་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ནའི་ད་གང་ལྟར་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཏང་ཡ་གི་སྲིད་བྱུས་རྒྱ་ནག་གཞུང་གིས་འཛིན་གྱི་ཡོད་པ་དེ་ཚོ་ལ་ཡ་གང་ཐུབ་ཅི་ཐུབ་ཀྱིས་གདོང་ལེན་བྱས་བྱས་འདུག་ཕྱིན་བསྡད་ཡོད་རེད། ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོས་རང་དབང་ལུང་པ་ནང་ལ་བསྡད་བསྡད་ཡོད་རེད། དེ་ཡིན་དུས་ག་ཚོད་ཐུབ་ཐུབ་ཅིག་ད་གང་ལྟར་བཙན་བྱོལ་ནང་ཡོད་མཁན་ཚོ་གིས་བོད་ནང་ལ་ཡོད་མཁན་ཚོར་ལྟོས་བསྡད་ཡོད་རེད། བོད་ནང་ཡོད་མཁན་ཚོ་གིས་བཙན་བྱོལ་ནང་ལ་ཡོད་མཁན་ཚོར་ལྟོས་བསྡད་ཡོད་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་གྱི་འོག་ནས་ཨ་ནི་ང་ཚོ་བོད་ཕྱི་ནང་གཉིས་ཕར་ཚུར་ད་རེ་བ་གཏོད་ས་སུ་རུ་ཆགས་བསྡད་ཡོད། དེ་ཡང་བོད་ནང་རྒྱ་ནག་གི་གདུག་རྩུབ་སྲིད་བྱུས་ལ་ཕྱི་ལོ་1987དང་88། དམིགས་བསལ་89བཅས་སུ་བོད་ཀྱི་རྒྱལ་ས་ལྷ་སར་བོད་མི་སེར་སྐྱ་སྟོང་ཕྲག་མང་པོས་རྒྱ་ནག་གཞུང་ལ་ཞི་བའི་རྔམ་སྟོན་ཁྲོམ་སྐོར་བྱས་པར། ཕྱི་ལོ་1989ཟླ་བ་3པའི་ཚེས་8ཉིན། སྐབས་དེའི་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཧུའུ་ཅིན་ཐའོ་ཡིས་དམག་མི་2000བརྒལ་བ་མངགས་གཏོང་གིས་བོད་མི་ཡོངས་ལ་དྲག་པོའི་ཁྲིམས་གཞི་བསྡམས། སྐབས་དེར་བོད་མི་སེར་སྐྱ་མང་པོའི་ཚེ་སྲོག་ཤོར་བ། མང་པོ་རྨས། མང་པོ་ཞིག་འཛིན་བཟུང་བྱས་ཏེ་ད་ལྟའི་ཆར་མི་ལོ་36བརྒལ་བཞིན་ཡོད་པ་རེད། ཁྲོམ་སྐོར་དེ་རིམ་པས་འདུག་ཟེར་བྱས་89གི་སྤྱི་ཟླ་3པའི་ཚེས་པ་3 4 5བྱས་བྱས་དེ་ནས་མར་ད་རིམ་པས་ཀྱི་ཁྲོམ་སྐོར་ཞིག་བྱུང་སྟེ་ལྷག་པར་དུ་ལྔ་དྲུག་བདུན་དེ་ད་ཁྲོམ་སྐོར་ཆེ་ཤོས་ཆགས་པ་རེད་ད། འདི་ནང་བཞིན་གྱི་ཅིག་ལྷ་སའི་གི་ནང་ལ་ཡང་ཡོད་བསྡད་པའི་གི་ད་ཅིག་ཇ་ཁང་རེད་ཟ་ཁང་རེད་དེ་ཚོ་ཚང་མ་རིན་མེད་ཀྱི་ཐོག་ནས་ཁ་ལག་ཁྲོམ་སྐོར་བྱེད་མཁན་ལ་ཡང་ཁ་ལག་སྤྲད་ཡ། ཨ་ནི་ཅིག་སྐབས་དེ་དུས་ཙང་ཅིག་སེམས་ནང་ལ་ཡ་བོད་རང་བཙན་རག་པའི་རྣམ་པའི་བཟོ་འདྲ་ཅིག་ཡོད་རེད། ད་གང་ལྟར་དཔེ་དེ་ཡོངས་རྫོགས་ཁྲོམ་སྐོར་རྒྱ་མིས་བཀག་མ་ཐུབ་བྱས་བྱས་སྐབས་དེ་དུས་ཙང་། ཨ་ནི་བར་སྐོར་ནང་གི་ཁྲོམ་སྐོར་ཐག་ཆོད་པའི་ནང་ལ་ལྷ་སའི་ལམ་ཁ་གཞན་པ་ལ་ཡ་ཁྲོམ་སྐོར་བྱས་བསྡད་མཁན། སྐབས་ཅིག་ང་ཚོ་བར་སྐོར་ནང་ཁྲོམ་སྐོར་བྱས་པ་རེད། བར་སྐོར་ནང་ཁྲོམ་སྐོར་བྱས་ཚར་ནས་དེ་ནས་ཕར་ཐོན་བྱས་ཕར་ནས་ཡ་ད་ཡིད་བརྟན་རྟ་ལུག་ཟེར་དེ་ལམ་ཁ་དེ་ནས་བརྒྱུད་ནས་ཁྲོམ་སྐོར་བྱས་དུས་ཁྲོམ་སྐོར་བྱེད་དུས་ཙང་ཡིད་བརྟན་རྟ་ལུག་ལ་དམག་མིའི་མོ་ཊ་ཡོང་ནས་ད་མེ་མདའ་བརྒྱབ་ནས་གང་ལྟར་མི་གཅིག་བསད་རེད། མི་གཅིག་བསད་ནས་ཁྲོམ་སྐོར་གཏོར་རེད། ཁྲོམ་སྐོར་གཏོར་ནས་ང་ཚོ་ཚུར་བར་སྐོར་ནང་ལ་ཡོང་དུས་བར་སྐོར་ནང་ལ་ཡང་ཁྲོམ་སྐོར་བྱས་བསྡད་འདུག་ད་ཁྲོམ་སྐོར་ག་ས་ག་ལ་བྱས་འདུག་ལྷ་ས་རང་ལ་དཔེ་དུ་ཤག་བསྒྲིགས་བསྡད་ཡ་ཅིག་ད་གང་ལྟར་རྒྱ་མིའི་གི་ཚོང་ཁང་ཕལ་ཆེར་མང་ཆེ་ཆེ་མེ་སྲེག་བརྒྱབ་པ་རེད། ཟླ་བ་3པའི་གི་ཚེས་པ་7གི་ཆུ་ཚོད་12དང་སྐར་མ་ཀླད་ཀོར་ལ་ཡ་རྒྱ་ནག་གི་ད་ལྟ་དེ་ཡུལ་ལྗོངས་རླུང་འཕྲིན་ཁང་ནས་ཨ་ནི་གསར་འགྱུར་སྤེལ་བྱས་ཆུ་ཚོད་12དང་སྐར་མ་ཀླད་ཀོར་ལ་ཡ་ཨ་ནི་བཀའ་རྒྱ་བཏང་གི་ཡིན། ཨ་ནི་སྟོད་ལུང་ཁྲི་ཟམ་ཟམ་པ་ཡར་བརྒྱབ་པ་དེ་དང་ཨ་ནི་ལྷ་ས་སྟག་རྩེ་རྫོང་མར་བརྒྱབ་པ་དེ་ཨ་ནི་བཀའ་རྒྱ་བཏང་གི་ཡིན་ཟེར། ད་འདིའི་ནང་ལ་ཡ་ཨ་ནི་དེ་དྲག་ཆས་ཉེན་རྟོག་དམག་མི་དང་དེ་བཏང་ནས་ཨ་ནི་མི་ཟིན་སྲིད་པ་རེད། ཁང་པ་སྔོག་བཤེར་བྱེད་སྲིད་པ་རེད། མི་བསད་པ་ཡོང་སྲིད་པ་རེད། ཨ་ནི་འཁོར་ལོའི་རིགས་དེ་འདྲའི་འགུལ་སྐྱོད་བརྒྱབ་པ་ཡིན་ན་ལ་ད་ཉེས་པ་ཡོད། རྩ་བའི་དེ་རིང་གི་ཉིན་མོ་དེ་བཞིན་བོད་ཀྱི་བདག་པོ་བོད་མིའི་ཐོག་རྒྱ་གཞུང་གིས་མི་སྤྱོད་ལས་འདས་པའི་དྲག་གནོན་གྱི་ཁྲིམས་གཞི་བསྡམས་པའི་འོག་རྐྱེན་ལམ་དུ་ཕྱིན་པའི་རྒྱལ་གཅེས་དཔའ་བོ་དཔའ་མོ་དམ་པའི་བཀའ་དྲིན་རྗེས་དྲན་དང་། ཤུལ་ལུས་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་ཕྱིར་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ལོ་ལྟར་མཆོད་འབུལ་སྨོན་ལམ་འཚོགས་བཞིན་ཡོད་ལ། དེ་རིང་ཡང་སྲིད་སྐྱོང་མཆོག་དང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཀྱིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུ་ལས་བྱེད། དེ་བཞིན་འདི་ཁུལ་གྱི་སེར་སྐྱ་མི་མང་བཅས་མི་མང་བརྒྱ་ཕྲག་མང་པོ་མཉམ་ཞུགས་གནང་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།